བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་དབྱིན་ཇི་ལུང་པ་གི་རྒྱལ་ས་ལོན་ཌོན་ལ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ཨ་ནི་དེ་ལ་ཕེབས་པ་དང་སྟབས་བསྟུན་བྱས། ཨ་ནི་ལྷག་པར་དུ་རིན་པོ་ཆེ་གི་དེ་ལ་ཅིག་དབྱིན་ཇི་ལུང་པ་གི་མཛད་འཕྲིན་མང་པོ་ཞིག་ཡོད་རེད། དེ་ལས་ང་ཚོ་བོད་དོན་དཔྱད་གླེང་ལ་རིན་པོ་ཆེ་གི་དགོངས་པ་ཆེ་བཞེས་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་སྤྱི་རེད། ཨ་ནི་ད་ལྟའི་གི་གནས་སྟངས་མང་པོ་ཞིག་སྒང་ལ་བཅར་འདྲི་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་རེད། ཐུགས་རྗེ་ཆེ། ང་གོ་སྐབས་གནང་བ་ཐུགས་རྗེ་གནང་། དང་པོ་དེ་རིན་པོ་ཆེ་ལགས་ཞུ་ཡ་ཞིག་ལ། ད་བོད་དོན་དཔྱད་གླེང་ལ་ད་འབྲུག་ཊོག་པོ་ཌི་ཁ་སི་ཊི་ལ་དེ་ང་རང་སྒེར་གྱི་ད་གང་ལྟར་དེ་འདྲའི་གླེང་མོལ་བྱེད་ས་གི་དེ་འདྲའི་གི་བརྒྱུད་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་གཙོ་བོ་དེ་བོད་ཀྱི་ལོ་རྒྱུས། རིག་གནས། ཆབ་སྲིད། ད་ལྟའི་གི་གནས་སྟངས་སྒང་ལ་ད་དཔྱད་གླེང་མང་པོ་ཅིག་ཞུ་ཡ་བྱས། འདི་དང་སྟབས་བསྟུན་བྱས་ཡང་དབྱིན་ཇི་གི་ནང་ལོགས་ལ་ནི་རྒྱ་ནག་དང་རྒྱལ་སྤྱི་གི་ཆབ་སྲིད་འདི་གི་བརྗོད་གཞི་མང་པོ་ཅིག་སྒང་ལ་བཅར་འདྲི་ཞུས་བསྡད་ཀྱི་ཡོད། ཨོ་ཡག་པོ་ཞེ་དྲག་བྱུང་ཤག་ད་དེ་རིང་དམིགས་བསལ་གྱི་རིན་པོ་ཆེ་ལ་ད་ཅིག་ད་ལྟའི་གི་བོད་ཀྱི་རྩ་དོན་དང་རིག་གནས་སྐད་ཡིག་འདི་ཚོ་གི་གནད་དོན་གལ་ཆེ་བ་མང་པོ་ཞིག་སྒང་རིན་པོ་ཆེ་ནས་བཀའ་མོལ་ཞུས། ནི་རིན་པོ་ཆེ་གིས་ད་བཀའ་སློབ་དེ་ཚོ་ང་ཚོ་མི་མང་ལ་ཕེབས་ཐུབ་པ་ཡིན་པས་ན་དེ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་བ་དེ་ཞུ་ཡིན་རིན་པོ་ཆེ། དང་པོ་དེ་ད་རིན་པོ་ཆེ་ད་ལྟ་དབྱིན་ཇི་ལུང་པ་ལ་ཕེབས་རྗེས་ད་མཛད་འཕྲིན་མང་པོ་ཞིག་བསྐྱངས་གནང་ཡོད་རེད། ཁ་སང་གཟའ་ཉི་མ་ལ་བོད་རིགས་ཚོགས་པ་ལ་ནི་རིན་པོ་ཆེ་གིས་ད་ལུང་གནང་ཡ་རེད། ནི་གསུང་བཤད་ད་དེ་འདྲ་མང་པོ་ཞིག་གནང་སོང་། ཨ་ནི་ཉེ་བའི་ཆར་ལ་རིན་པོ་ཆེ་ཨ་རི་ལ་ཕེབས། དེ་འདྲའི་མང་པོ་ཞིག་མཛད་འཕྲིན་མང་པོ་བྱུང་གི་འདུག་དེ་ཚོ་གི་སྐོར་གྱི་ད་ཅིག་རིན་པོ་ཆེ་ཡར་མར་མཛད་འཕྲིན་ཕེབས་དགོས་ཡ་ད་དེ་ཚོ་གི་གནད་འགག་འདྲ་བོ་ཞིག་ག་རེ་གཟིགས་གནང་ཡོད་ཚོ། ད་འདི་ག་ཞུ་རེད། སྤྱིར་བཏང་དེ་ང་ཚོ་འཛམ་བུ་གླིང་ཡུལ་གྲུ་གང་ག་ལོར་ད་ནང་ཆོས་ཁྱབ་སྤེལ་ཞེ་པོ་བྱུང་བ་རེད་བ། གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ད་ག་ཞུ་རེད་པའི་མཛད་པ་འཕྲིན་ལས་དང་རྒྱལ་བ་རིན་པོ་ཆེའི་དད་པ་དག་སྣང་དང་ཁོང་གི་ད་དཔེ་དེ་གཟི་བརྗིད་དང་དེ་འདྲས་ཀྱི་ཐོག་ནས་ཞེ་པོ་ཅིག་གི་ད་ནང་པ་སངས་རྒྱས་པའི་ཆོས་དོ་སྣང་བྱེད་མཁན་རྗེས་འཇུག་དགའ་པོ་བྱེད་མཁན་ད་ཕྱི་རྒྱལ་མི་རིགས་ད་ཡུ་རོབ་དང་ཨ་མི་རི་ཀ་ཨོ་སི་ཀྲི་ལི་ཡ་དེ་ཁུལ་ད་དཔེ་མང་པོ་རེད་ཤག་དེ་ཚོའི་ཁག་ནས་ཨ་ནི་གཅིག་གི་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རེད། ད་ག་ནང་བཞིན་ནང་ཆོས་ཀྱི་ཐོག་ནས་བོད་པའི་རིག་གནས་རེད། ཨ་ནི་ནང་ཆོས་ཀྱི་ཕ་གི་ཆོས་ཚོགས་དང་དེ་འདྲས་མང་པོ་ཞིག་ཡོད་རེད་བ། དེ་ཚོ་ཚང་མས་དོན་གཉེར་བྱས་ནས་ཨ་ནི་ཡོང་རོགས་བྱེད་ཟེར་འདི་ཟེར་ནས་ཟེར་གྱི་འདུག་དེ་ད་དེ་འདྲས་ཡིན་དུས་འདི་གི་ཐོག་ནས་བཅར་ཅིག་བྱས། དེ་དང་ཕྱོགས་མཚུངས་དུ་ང་ཚོ་བོད་རིགས་སྤུན་ཟླ་ཡིན་ནའི་ད་འཛམ་བུ་གླིང་ག་ས་ག་ལ་གྲམ་བསྡད་འདུག་བ། དེ་རིང་ཁ་སང་ག་པར་ཕྱིན་ནའི་སང་སང་ཡོད་ཚད་དེ་བོད་པ་ཅིག་འདུག་བ། བྱས་ན་དེ་ཡིན་དུས་ཨ་ནི་ཁོང་ཚོ་ཡི་ཐུག་པའི་གོ་སྐབས་ཅིག་བྱས། དེ་འདྲའི་དགོས་པའི་རྒྱུ་མཚན་ལ་བརྟེན་ནས་ད་ཕར་ཚུར་འདུག་སེ་འགྲོ་ཡ་རུ་ཆགས་ཀྱི་འདུག་འདི་ཟིན། རེད་རེད། ད་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་ལ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་རྒྱུ་གཉིས་ཤིག་དེ་ད་དེང་སང་ཞེ་པོ་ཅིག་ཕར་ཚུར་ཅིག་འགྲེམས་སྤེལ་འདྲ་བོ་ཞིག་ཡོང་གི་འདུག་ང་དང་པོ་དེ་ལ་ཡང་བསྐྱར་ཅིག་ལྟ་ཅིག་བྱུང་སོང་། རིན་པོ་ཆེ་ད་བཅར་འདྲི་མ་ཞུ་མིན། འདི་ཡིན་དུས་ད་འདི་གི་ད་དུས་སྐབས་དེ་འདྲའི་འདྲ་བོ་ཅིག་ལ་ད་རིན་པོ་ཆེ་གཙོས་པའི་གི་ད་གང་ལྟར་ཅིག་བོད་བརྒྱུད་ནང་བསྟན་གྱི་ད་བླ་མ་རྩ་ཆེན་པོ་ཚོ་ནས་ཡང་ཅིག་ཕྱག་ལས་དམིགས་བསལ་ཅིག་དང་འགན་དམིགས་བསལ་ཅིག་འཁྱེར་དགོས་ཡ་དེ་གཟིགས་བྱས་དེ་འདྲ་ཞིག་གནང་གི་ཡོད་ན་ག་འདྲ་ཡིན་ན། ད་དེ་ལ་རེད། ད་ང་ཚོ་དེ་ག་རེ་ཟེར་དགོས་རེད། ཕ་གིའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་གཅིག་པུ་བསྟན་སྲིད་ཁོ་ར་ཉག་ཕྲ་པོ་ཞེ་པོ་ཅིག་ཨ་ནི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། འཛམ་བུ་གླིང་ཁོ་ར་འགྱུར་འགྲོས་དང་ཞེ་པོ་ཅིག་འཁྲུག་ཆ་དོད་པོ་ཡིན་དུས་ཁོ་ཕ་གི་དེའི་སེང་མི་གང་ག་བྲེལ་བ་ཚ་པོ་བྱས། དེ་ཡིན་དུས་ཨ་ནི་སོ་སོའི་སྐད་ཡིག་དང་རིག་གཞུང་དང་ཆོས་དང་དེ་ཚོ་ལ་ཆེད་མངགས་དོ་སྣང་མ་བྱས་པ་དང་མ་རེད་དེ། ཡིན་ནའི་ཁོ་རང་བཞིན་གྱིས་ད་ཁོ་ལ་དགེ་རྒན་མང་པོ་ཞིག་བྱས་ནས་དེ་འདྲ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ཅིག་སྤྱིར་བཏང་ཚང་མ་ལོ་འགན་འཁྱེར་བླ་མ་དང་མི་ཁ་ཤས་ཅིག་འགན་འཁྱེར་རྩ་བ་ཉིད་མཐོང་གི་མི་འདུག་ང་རང་ཚོ་བོད་རིགས་སྤུན་ཟླ་ད་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་དེ་བོད་པས་འཛིན་སྐྱོང་བྱེད་དགོས་རེད་བ། མི་དེ་མིན་པའི་བོད་པ་མ་ཡིན་པའི་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ནང་བཞིན་ད་ཕྱི་རྒྱལ་ཚང་མས་ཅིག་བྱེད་ད་བྱེད་དགོས་རེད། རྩ་བ་རུ་ད་བོད་པ་རང་གི་ད་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ད་ཡང་ང་རང་ཚོ་བོད་པ་ཟེར་མཁན་དེ་ལ་ཡང་བླ་མ་དང་དེ་འདྲས་ལ་ཡང་ཁོ་རང་བཞིན་གྱི་དད་པ་དང་ཡིད་ཆེས་ཆེ་བ་ཡིན་དུས་ཁོ་དེ་ནུས་པ་ཤུགས་ཆེ་བ་སྟོན་ཡ་ཅིག་རང་བཞིན་ཡོད་རེད་བ། མ་གཏོགས་ཅིག་གཞན་སྤྱིར་བཏང་ཚང་མ་ལོ་འགན་འཁྱེར་དགོས་འདུག་བསམ་གྱི་འདུག་ང་རང་ཡིན་ནའི་གང་ཐུབ་ཐུབ་ཀྱིས་ད་དེ་འདྲའི་ཐོག་ཞབས་ཞུ་སྒྲུབ་ཡ་གི་སོ་སོའི་ནུས་པ་ལ་དཔག་པའི་ཅིག་བྱེད་ཀ་བྱེད་ཀྱི་ཡོད་ཁུལ་རེད་ན། དེ་འདྲ་ཅིག་ཡིན། ལགས་སོ། རིན་པོ་ཆེ། རིན་པོ་ཆེ་གསུངས་པ་ད་བདེན་པ་རེད། དམིགས་བསལ་གྱི་རིན་པོ་ཆེ་ད་གཙོས་པའི་གི་ད་གང་ང་ཚོ་གི་ད་ནང་པ་གི་ད་བླ་མ་ད་དེ་འདྲའི་ཕེབས་པ་ཡིན་པས་ང་ཚོ་དམིགས་བསལ་གྱི་ཅིག་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཐུབ་ཀྱི་འདུག་ ནི་རིན་པོ་ཆེ་ཚོ་གི་བཀའ་སློབ་ཚོ་བཏང་འདུག་ཅིག་སོ་སོ་ཡང་དྲན་སྐུལ་རོ་ཞིག་ཐེབས་པ་ཞིག་ར། དེ་ང་དམིགས་བསལ་གྱི་ཁ་སང་སང་ཉིན་མ་རིན་པོ་ཆེ་གི་བཀའ་སློབ་དེ་ཉན་ཚར་ཞོར་ལ་ཅིག་སོ་སོ་ལ་ཅིག་ཡང་སེམས་ཤུགས་གསར་བ་ཞིག་འཕར་ཡ་ད་དེ་འདྲའི་གི་ཅིག་བྱུང་སོང་། དེ་འདྲའི་ཅིག་རེད། ནི་རིན་པོ་ཆེ་བཀའ་འདྲི་ཅིག་འདི་ཞུ་ཡ་ཡིན་ད། སྐྱབས་རྗེ་གླིང་རིན་པོ་ཆེ་ལ་ད་སྐུ་ཕྲེང་བདུན་པ་དེ་ཕེབས་ཀྱི་ཡོད་རེད། ནི་ད་ལོ་རྒྱུས་ལ་ཕར་གཟིགས་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་དང་གླིང་རིན་པོ་ཆེ་གི་ད་འབྲེལ་བ་དེ་བླ་མ་དང་སློབ་མ་གི་འབྲེལ་བ་ཅིག་གི་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རིན་པོ་ཆེ་གི་ད་གང་ལྟར་དེ་གླིང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་ཀྱི་ཐོག་གི་འབྲེལ་བ་དེ་གང་འདྲ་རོ་ཞིག་ཡིན། ལགས་སོ། ད་དེ་ལོ་རྒྱུས་ཀྱི་འབྲེལ་བ་སྤྱིར་བཏང་གོང་ས་རྒྱལ་བ་ལྔ་པ་ཆེན་པོ་ནས་འགོ་བཙུགས་འདྲ་ཅིག་ག་སོགས་རེད། རྒྱལ་བ་ལྔ་པ་ཆེན་པོ་ཡོངས་འཛིན་ཁྲི་ཆེན་དབུ་ཆོས་ཆོས་འཕེལ་ཞུ་ཡ་ཅིག་དེའི་གླིང་རིན་པོ་ཆེ་སྐུ་རྒྱུད་ཀྱི་གྲས་ལ་བརྩི་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་དབང་སྐུ་ཕྲེང་དྲུག་པ་ཆེན་པོའི་སྐུའི་ཡོངས་འཛིན་དེ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཕྲེང་དང་པོ་ཁྲི་ཆེན་དོན་གྲུབ་རྒྱ་མཚོ་ནས་ཆེད་དུ་བྱས། དེ་ནས་རྒྱལ་མཆོག་སྐུ་ཕྲེང་11་པ་ཆེན་པོའི་སྐུའི་ཡོངས་འཛིན་དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་གནང་བྱས་ནས་འདུག་སེ་བྱས་ནས་རེད། སྐུ་ཕྲེང་དེ་ཅིག་གསུམ་པ་དེ་རེད། དེ་ནས་སྐུ་ཕྲེང་བཞི་པ་དེ་རྒྱལ་དབང་སྐུ་ཕྲེང་མ་རེད། སྐུ་ཕྲེང་ལྔ་པ་དེ་རྒྱལ་དབང་སྐུ་ཕྲེང་ག་ཞུ་དགོས་རེད། 13་པ་ཆེན་པོའི་སྐུའི་ཡོངས་འཛིན་གནང་། ཨ་ནི་སྐུ་ཕྲེང་དྲུག་པ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དེ་རྒྱལ་བ་སྐུ་ཕྲེང་11་པ་ཆེན་པོའི་ཡོངས་འཛིན་གནང་བ་དང་། དེ་འདྲས་བྱས་ནས་ད་གང་ལྟར་ཕན་ཚུན་བླ་སློབ་དང་ཞེ་པོ་ཅིག་གི་འབྲེལ་བ་ཞུ་གི་མ་རེད་པ། ད་ཆོས་ཕྱོགས་ཀྱི་ད་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཏུ་ཕྱིན་ཆགས་བསྡད་ཤག་ང་རང་ཡིན་ནའི་ད་ཅིག་སོ་སོའི་རྩ་བའི་བླ་མ་འདི་ཕྱི་གཉིས་ཀྱི་སྐྱབས་གནས་རུ་ཞུ་ས་གོང་ས་རྒྱལ་བ་སྐུ་ཕྲེང་11་པ་ཆེན་པོ་བྱས་ནས་སྐུ་མདུན་ཡིན་ནའི་ཐུགས་གཟིགས་པ་ཆེན་པོ་གནང་བ་དང་བཀའ་སློབ་ལམ་སྟོན་རེད། ད་ག་ནང་བཞིན་དབང་ལུང་མན་ངག་གིས་གཙོས་པའི་ད་ཅིག་བཀའ་དྲིན་ཆེན་པོ་ཞུ་གི་ཡིན་ནའོ། ཅི་ཙམ་དེ་ཡིན་དུས་འབྲེལ་བ་འདྲ་པོ་དེ་འདྲ་ཞིག་རེད་ནའོ། རེད་རེད། རིན་པོ་ཆེ་ལ་བཀའ་འདྲི་ཅིག་འདི་ཞུ་འདོད་བྱུང་སོང་། ད་གཅིག་དེ་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱོགས་དང་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་ད་དེ་སྒང་ལ་ད་ལྟ་དང་པོ་དེ་རིན་པོ་ཆེ་གིས་ཁ་སང་ཕར་བཀའ་སློབ་གནང་འདུག་སྤྱན་རས་གཟིགས་ཀྱི་ཐུགས་རྗེ་དེ་ཚེ་རབས་ཀུན་ཏུ་བོད་གངས་ཅན་ལྗོངས་ལ་འཁྲུངས་ཡོད་རེད་ལབ་ཀྱི་དེ་ཅིག་བཀའ་གནང་སོང་། ང་རང་གི་བསམ་སྟངས་འདི་ཅིག་བསམ་གྱི་འདུག་ང་ཚོ་ཆོས་ཕྱོགས་ཀྱི་ངོས་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་རེད། འདི་དང་བོད་ཀྱི་འབྲེལ་བ་དེ་ག་འདྲ་རོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོ་ངོས་འཛིན་གནང་སྟངས་དེ་ག་འདྲ་གནང་གི་ཡོད། ལགས་རེད། ད་ཁོ་བོད་གངས་ཅན་གྱི་ལྗོངས་འདི་སྔ་མོ་ད་ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན་ཞེ་པོ་ཅིག་གི་ཁོ་ཕ་གིའི་ག་ཞུ་དགོས་རེད་ད། ད་ངས་ཚིག་གསལ་པོ་ཞིག་ཞུ་ཤེས་ཀྱི་མི་འདུག་སྟེ། གདུལ་བྱ་དེ་འདུལ་ཁག་པོ་ཞེ་པོ་ཅིག་ཡིན་ས་རེད་བ། བྱས་ཙང་བཅོམ་ལྡན་འདས་རང་གིས་ད་མ་འོངས་པ་ན་ཨ་ནི་གངས་ཅན་གྱི་ལྗོངས་འདི་ད་འཕགས་པ་སྤྱན་རས་གཟིགས་ཀྱིས་འདུལ་ཐུབ་ཀྱི་མ་གཏོགས་གཞན་འདུལ་ཐུབ་ཀྱི་མ་རེད། དེ་འདྲས་སེ་རྒྱལ་བ་ཤཱཀྱ་ཐུབ་པ་རང་གིས་འདུག་སེ་བཀའ་གནང་འདུག་བྱས་ཙང་དེ་འདྲས་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱིས་བོད་གངས་ཅན་གྱི་ལྗོངས་སུ་ཨ་ནི་ཕ་གི་གཅིག་ཕ་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་ནས། ཨ་ནི་ང་རང་ཚོ་ད་བོད་ཀྱི་ཆོས་རྒྱལ་རིམ་བྱོན་དེ་ཚོ་ཚང་མ་ལོག་དེ་ད་སྲོང་བཙན་དང་ཨ་ནི་རྒྱལ་པོ་གཉའ་ཁྲི་དང་དེ་ཚོ་ཚང་མ་ལོག་ད་འཕགས་པ་སྤྱན་རས་གཟིགས་ད་རྣམ་སྤྲུལ་ཞིག་ཏུ་ཆགས་ཀྱི་ཡོད་རེད་བ། དེ་ནས་རིམ་པ་བྱས་ནས་ད་འབྲོམ་སྟོན་པ་རེད། དེ་ནས་མར་བྱས་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དེ་ད་རྦད་དེ་ག་ཟེར་དགོས་རེད། ད་ལུང་དང་ཨ་ནི་གཅིག་ཕ་གིའི་ལོ་རྒྱུས་དང་གང་ཅིའི་ཐད་ནས་ད་འདུག་སེ་ཆགས་ཀྱི་ཡོད་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དགུང་གྲངས་སྐུ་ཕྲེང་14་པ་ཆེན་པོ་ནི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པ་དེ་ད་བླ་མ་དང་ལུང་དང་ཚད་མ་མང་པོ་ཅིག་གི་ཐོག་ནས་འདུག་སེ་ཆགས་ཀྱི་ཡོད་དུས། ད་ང་ཚོས་ད་ཕ་གིའི་སོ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 འི་སྒོས་སུ་ད་སྤྱིར་ད་རྒྱལ་བ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གིས་སེམས་ཅན་ཐམས་ཅད་ལ་གཟིགས་པ་ད་མཉམ་པ་རེད་དེ། ཡིན་ནའི་སོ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 འི་ལས་དབང་གིས་ཡང་ཁོ་པའི་ལྷ་སྐལ་ཟེར་ནས་ཆགས་ཀྱི་ཡོད་དུས་ཙང་བོད་གངས་ཅན་གྱི་ལྗོངས་ལྷག་པར་ལྷ་སྐལ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་འདུག་སེ་ཆགས་ཀྱི་འདུག་ད་དེ་དེ་འདྲའི་གི་ང་རང་ཚོ་ག་ཟེར་དགོས་རེད། ཆོས་འབྱུང་དང་ལོ་རྒྱུས་ཙམ་མ་ཡིན་པའི་ད་ད་ལྟའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ནི་ལྷག་པར་བཀའ་དྲིན་ཆེ་བ་ཅིག་ད་ང་རང་ཚོ་སུ་གཅིག་ལ་ད་སྐྱ་སེར་ཚང་མ་ལོག་ད་ཅིག་ང་རང་ཚོ་ད་ལྟ་ཨ་ལས་འགྲོ་སྟངས་སྡོད་སྟངས་རོགས་ཅིག་ཆགས་བསྡད་དེ་རེད་བ། ཚང་མ་ལོག་དེ་སྐུ་མདུན་རང་གི་ཐུགས་རྗེ་གཟིགས་པ་ཐོག་ནས་ད་ཅིག་ང་རང་ཚོ་ད་ལྟ་ཅིག་བཙན་བྱོལ་ཆ་ནས་སོ་སོའི་རྒྱལ་ཁབ་ཤོར་ན་ཐབས་སྐྱོ་པོ་ཅིག་རེད་དེ། ཡིན་ནའི་དངོས་གནས་དྲང་གནས་བོད་སྐད་ཅིག་ག་རེ་ཟེར་དགོས་རེད། བོད་པ་ཟེར་དུས་བོད་པའི་སྤྱི་ཚོགས་དེ་ཚགས་ཚུད་པོ་གྲ་འགྲིག་པོ་ཨ་ནི་ཅིག་བོད་སྐད་ག་རེ་ཟེར་དགོས་རེད། ད་གཤིས་ཀ་སྤྱོད་པ་གང་ཅིའི་ཐད་ནས་དཔེ་འཛམ་བུ་གླིང་ནས་ང་རང་ཚོ་ཚང་མས་དགའ་པོ་བྱས་ཆགས་ཡ་དེ་ད་སྐུ་མདུན་གྱི་ད་ཐུགས་རྗེ་རང་ལ་བརྟེན་རེད་འདུག་བ། བྱས་ཙང་དེ་ཡིན་དུས་ཙང་ནས་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གཟིགས་པ་ཡོད་པ་དང་འཕགས་པ་སྤྱན་རས་གཟིགས་དེ་ང་རང་ཚོ་ཁ་ཡོད་ལག་ཡོད་ད་སྐུ་མདུན་ལྟ་བུ་དབུ་ཁྲིད་ཅིག་མེད་པ་ཡིན་ད་ང་རང་ཚོ་ག་བ་རེ་ཞིག་སླེབས་ཡོད་འགྲོ། ད་དེ་ཚང་མས་མཁྱེན་ཐུབ་ཡ་ཅིག་གནས་སྟངས་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ད་དེ་ཐུན་མོང་མ་ཡིན་པ་ཅིག་རེད་ཤག་ཐུན་མོང་མ་ཡིན་པ་ཞེ་པོ་ཅིག་རེད་ཤག་བྱས་ བྱས་ཙང་དེ་ཡིན་དུས་ང་རང་ཚོ་བོད་པའི་ཚོས་རྒྱལ་བ་རིན་པོ་ཆེ་བརྩི་བཀུར་དང་དད་པ་དམ་ཚིག་ཡོད་རེད་ལ། དངོས་གནས་དྲང་གནས་ཡོད་པ་ནང་བཞིན་གྱི་ད་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་གཟིགས་པ་ཡོད་པ་དེ་ད་གསལ་པོ་ཞེ་པོ་རེད་ཤག་ལགས་སོ། འདི་ཡིན་དུས་ད་རིན་པོ་ཆེ་ད་ལྟ་དགུང་ལོ་ཡི་ད་ཆེན་པོ་ཆགས་ཀྱི་ཡོད་རེད། ད་དགུང་ལོ་ཆེན་པོ་ཕེབས་ཀྱི་ཡོད་རེད། དེ་འདྲས་ཡིན་དུས་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་མ་འོངས་པའི་གི་གནས་སྟངས་དང་བོད་ཀྱི་གནས་སྟངས་སྒང་ལ་སེམས་ཁྲལ་ཞིག་བོད་པ་མང་པོ་ཞིག་ཞུ་གི་འདུག་ད། ད་ལྟ་དྲི་བ་གཞན་པ་ལྟ་བུ་དེ་ཡོད་དེ། ང་ཚོ་བོད་པའི་གི་ངོས་ནས་ད་མ་འོངས་པ་ཚོ་ལ་བསམ་བློ་བཏང་སྟངས་དང་དེ་ཚོ་གི་ཐོག་ལ་ད་ལྟ་སེམས་ཁྲལ་བྱེད་དགོས་ཡ་དེ་འདྲའི་གི་ཛ་དྲག་ཅིག་ལ་འཁེལ་ཡོད་དགོས་རེད་པས། ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་རྗེས་མ་ཕེབས་ཡ་ད་དེ་ཚོ་གི་ཐོག་ལ་རིན་པོ་ཆེ་གི་ད་གཟིགས་སྟངས་དང་དགོངས་ཚུལ་འདྲ་བོ་ཞིག་ག་འདྲ་ཡིན། ད་མ་འོངས་པ་ནས་སྤྱིར་བཏང་ད་སུ་གཅིག་གིས་ཞུ་ཤེས་ཀྱི་མ་རེད་པ། ག་རེ་ཡོང་གི་ཡོད་འགྲོ་ཟེར་རེད། དེ་ཡིན་ནའི་ང་རང་ཚོ་སྐུ་མདུན་དུས་རྒྱུན་བཀའ་གནང་བ་ནང་བཞིན་ད་རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་བཀའ་གནང་འདུག་ཟེར་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ནས་ཅིག་ག་རེ་ཟེར་ད་མི་ཐོག་དང་སུ་འགྱུར་བ་དང་ཐེབས་ཀྱི་རེད་དེ། བོད་པ་ཟེར་མཁན་དེ་གནས་དགོས་ཀྱི། བོད་མི་རིགས་ཟེར་མཁན་གནས་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡོང་བ་ལ་ད་བོད་མི་མང་གི་ཐོག་ནས་ད་འགན་ཤུགས་ཆེ་ཙམ་བླང་ཡ་ཅིག་རེད་པ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་འགན་ཤུགས་ཆེ་ཙམ་ཅིག་བླངས་བྱས་ནས་ང་རང་ཚོས་ད་ལྟ་མི་ཡག་པོ་ཞིག་ལ་གནང་གི་ཡོད་རེད། ཡིན་ནའི་ད་དུང་ཁོ་ག་རེ་ཡིན་ནའི་ཡར་རྒྱས་ཀྱི་ནུས་པ་ཟེར་དེ་ཚད་བརྒལ་ཡོད་མ་རེད། ཁོ་ནུས་པ་གོང་མཐོར་གཏང་དགོས་ཀྱི་ཡོད་པ་ཡིན་དུས་དེའི་ཐོག་ལ་ང་རང་ཚོ་ཤུགས་ཆེ་ཙམ་རིག་པ་སྒྲིམ་བྱས་ནས་གཙོ་བོ་དེ་ད་གནའ་རབས་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་ཡོད་པ་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་དེ་ལ་ང་རང་ཚོ་ཤུགས་ཆེ་ཙམ་རྒྱབ་བྱུང་། ཨ་ནི་གཙོ་བོ་དེ་ང་རང་ཚོ་བོད་པ་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་རེད་པ། རྒྱལ་བ་རིན་པོ་ཆེའི་བཀའ་སློབ་སེམས་ལ་ཡག་པོ་བཞག་དེ་བྱས་པ་ཡིན་ན་ངས་དཀའ་ངལ་རྩ་བ་ཉིད་འཕྲད་ཀྱི་མ་རེད་བསམ་གྱི་འདུག་དེ་ཁོ་མི་ཚང་གཅིག་དང་མི་གཅིག་གི་གནས་ཚུལ་གང་ཡང་མ་རེད། མི་རིགས་གཅིག་གི་གནས་ཚུལ་རེད་པ། བྱས་ཙང་དེ་ཡིན་དུས་ཇི་སྲིད་དེ་བོད་མི་རིགས་ཡོད་པ་དེ་ཚོས་བོད་ཀྱི་གནས་ཚུལ་དང་བོད་ཀྱི་ཆོས་དང་རིག་གཞུང་གནས་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་ཅིག་ཕ་གིའི་གཙོ་བོ་དེ་ནི་གོང་ས་ཆེན་པོའི་བཀའ་སློབ། ད་སྐུ་མདུན་བཀའ་སློབ་དེ་ཚོ་ཞིབ་ཕྲ་དང་ཕུགས་རྒྱང་རིང་པོའི་བཀའ་སློབ་ཞིག་གནང་གི་འདུག་བ། སྔ་མོ་60་རེ་གྲངས་70་དོན་གྲངས་གནང་པའི་སྐུ་མདུན་བཀའ་སློབ་ང་ཚོ་བོད་པས་དེ་དུས་བསམ་བློ་འཁོར་མ་འཁོར་ཡ་དེ་ད་རེས་ཁ་སང་ད་དཔེ་དེ་མིག་མཐོང་ལག་ཟིན་ལ་ཡ་ད་ང་རང་ཚོ་དེ་ཁ་སོགས་གནས་ཚུལ་འབྲེལ་བ་ཡོད་པ་དེ་འདྲ་ཆགས་ཡོད་ཆགས་འདུག་བྱས་ཙང་དེ་ཡིན་དུས་ཙང་ནས་སྐུ་མདུན་གྱི་བཀའ་སློབ་དེ་ཡག་པོ་དོ་སྣང་ཡག་པོ་ཅིག་ཀློག་ཕྱི་རྒྱལ་དུ་ཞིབ་ཀློག་འདུག་བ། སྐུ་མདུན་གྱི་ཕྱག་དེབ་ཀློག་འདུག་བཀའ་སློབ་འདོན་གྱི་འདུག་ང་ཚོ་དེ་ག་ཚོད་གོམས་གཤིས་ཡོད་མ་རེད་པ། བྱས་ཙང་དེ་དེ་ཚོ་ཤུགས་ཆེ་ཙམ་བཏང་ཐུབ་ཡ་ཅིག་རེད་པ། ད་སྔོན་མ་ཡིན་ན་ང་ཚོ་མི་ཚོ་ལ་ཤེས་ཡོན་ཞེ་པོ་ཅིག་གི་ལྷག་བསམ་ཡོད་རེད་དེ་ཤེས་ཡོན་དེ་ཏོག་ཙམ་ཁག་པོ་རེད་པ། ད་དེ་རིང་ཁ་སང་དེང་དུས་ཀྱི་ཤེས་ཡོན་ཡོད་དུས་ཙང་ནས་བཀའ་སློབ་དེ་ཚོ་ཉན་ནས་ཅིག་བྲོ་བ་རབ་ཏུ་མྱང་ཐུབ་ཡ་གི་དུས་སྐབས་ཅིག་སླེབས་ཡོད་རེད། ད་མི་གང་ག་སློབ་གྲྭ་ཕྱིན་ཡོད་རེད། མི་གང་ག་ཡི་གེ་ཤེས་ཀྱི་ཡོད་རེད། མི་གང་ག་འཛམ་བུ་གླིང་སྤྱིའི་གནས་ཚུལ་རྟོགས་ཀྱི་ཡོད་རེད། དེ་ཡིན་དུས་བཀའ་སློབ་དེ་ཚོ་ཡང་སེ་ཉན། དེ་ཕྱག་དེབ་དེ་ཚོ་ཡང་སེ་ཀློག་འདི་བྱས་པ་ཡིན་ན་སོ་སོའི་མི་ཚེ་སྐྱེལ་ཡ་དེ་ཕན་གྱི་རེད། སྤྱི་པའི་ཞབས་འདེགས་ཡིན་ན་དེ་དོན་སྒྲུབ་ཐུབ་ཀྱི་རེད། ཨ་ནི་དེ་འདྲའི་བྱུང་བ་ཡིན་ན་བོད་སྤྱི་པ་ལའང་དེ་ཕན་གྱི་རེད་པ། བྱས་ཙང་དེ་ཡིན་དུས་དེ་འདྲའི་ཡག་པོ་བྱུང་བ་ཡིན་ན་མ་འོངས་པ་ན་ངས་དཀའ་ངལ་རྩ་བ་ནས་འཕྲད་ཀྱི་བསམ་གྱི་མི་འདུག་ལགས་སོ། བཀའ་དྲིན་ཆེ། རིན་པོ་ཆེ། རིན་པོ་ཆེ་བཀའ་འདྲི་ད་གཞན་པ་ཅིག་རེ་ཞུ་ཡ་ཡིན། ད་ད་ལྟ་རྒྱལ་སྤྱི་གི་ས་ཁམས་ཀྱི་ཆབ་སྲིད་རེད། ཨ་ནི་རྒྱལ་སྤྱི་གི་ད་ཆབ་སྲིད་ཀྱི་དབང་ཆ་འཐབ་རྩོད་རེད། ད་དེ་འདྲའི་གི་གནད་དོན་མང་པོ་ཅིག་ནང་ལོགས་ལ་ད་དེང་སང་རྒྱ་ནག་དེ་སྟོབས་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མི་རིང་བ་ད་སྟོབས་ཤུགས་ཆེ་ཤོས་ཆགས་ཡ་གི་ལམ་ཁ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་ཨ་རི་དང་རྒྱ་གར་གཙོས་པའི་ཡང་རྒྱལ་ཁབ་མང་པོ་ཅིག་གིས་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཕེབས་ཕྱོགས་དེ་སྒང་ལ་ཡང་ཅིག་ཁོང་ཚོ་གི་དགོངས་ཚུལ་མ་འདྲ་བ་མང་པོ་ཅིག་གསུངས་ཡོང་གི་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཨ་ནི་རྒྱ་ནག་གཞུང་འབྲེལ་གྱི་ངོས་ནས་ད་ཨིན་སྐད་ཐོག་ཞུས་ན་Order Number5ལབ་བྱས་ཨ་ནི་ཅིག་བོད་ནང་གི་ད་བླ་མ་དང་སྤྲུལ་སྐུ་གི་ཡང་སྲིད་ཚོ་ཡང་ཁོ་རང་གི་སྲིད་བྱུས་དང་ཐབས་བྱུས་མང་པོ་ཅིག་བཟོ་ཡོང་གི་ཡོད་འདུག་ད་ང་ཚོ་གནད་དོན་དེ་ཚོ་ལ་ཅིག་གདོང་ལེན་ལབ་ན་རེད། གནད་དོན་དེ་ཚོ་ལ་ང་ཚོ་ཡང་ཅིག་ལྡོག་ཕྱོགས་ནས་ག་འདྲ་ཞིག་བྱེད་ཡ་ཡོད་དེ་ལ་ང་ཚོ་གིས་ད་ཅིག་ག་རེ་ག་རེ་ཞིག་གནང་ཡོད་རེད་ཁོང་གིས། གནང་བོ། ལགས་རེད། ད་དེ་དེ་རིང་ཁ་སང་སྤྱི་བཏང་མི་ག་ཤོག་ད་ང་ཚོ་སྤྱི་བཏང་རྒྱལ་བ་རིན་པོ་ཆེ་ཡང་སྲིད་ཟེར་སྐད་ཆ་དེ་ང་རང་སྒེར་གྱི་སྟེང་ནས་བཤད་མ་ཕོད་པ་འདྲ་པོ་ཞིག་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་སྐུ་མདུན་དུས་རྒྱུན་བཀའ་གནང་ཡ་ནང་བཞིན། ད་ལྟ་བྲེལ་བ་འདུག་པས་ང་ཐང་པོ་ཡིན་ད་ཟེར་ཅིག་རྟག་པར་མ་སྤྱན་ཤེལ་ཞིག་དང་ཕུད་བྱས་ངའི་གདོང་ག་འདྲ་འདུག་ཟེར་འདི་བཀའ་གནང་ཡ་བྱུང་སོང་ང་། དེ་འདྲ་བྱུང་བ་རེད། ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་113་དེ་འདྲ་ཞུ་ཡ་གི་ཞལ་བཞེས་ཡོད་པའི་དུས་ཚོད་དེ་ལ་ཡང་སྲིད་སྐོར་ཞིག་བཤད་ཡ་དེ་རང་ཚོ་བོད་པའི་སྲོལ་རྒྱུན་འགྲོ་སྟངས་ཅིག་ཏོག་ཙམ་འགྲིག་གི་ཡོད་མ་རེད་ད་དེ། ནའོ། དེ་རེད། ད་ཡིན་ནའི་འཛམ་བུ་གླིང་སྤྱིའི་གནས་སྟངས་རེད། ལྷག་དོན་དུ་རྒྱ་ནག་གི་ཆབ་སྲིད་ཅིག་འབྲེལ་ཡོད་དུས་ཙ་ནས་ཁོ་དེ་གཡུག་བཞག་ཡ་ཅིག་ཕྱོགས་གཅིག་ནས་རེད་མི་འདུག་བ། བྱས་ཙང་དེ་ཡིན་དུས་ཚང་མ་ལོ་ཐུགས་སྣང་གནང་གི་ཡོད་རེད། ཨ་མི་རི་ཀ་ཡིན་ནའི་ མི་གལ་ཆེན་པོ་བྱས་ནས་ངོས་འཛིན་བྱེད་ཀྱི་འདུག་བ། དེ་མ་ཡིན་པའི་འཛམ་བུ་གླིང་རྒྱལ་ཁབ་ཚང་མས་དེ་ལ་ཡང་དོ་སྣང་བྱེད་ཀྱི་འདུག་སེམས་ཁུར་བྱེད་ཀྱི་འདུག་རྒྱ་གར་གཞུང་གི་ཐོག་ནས་ཐུགས་སྣང་གནང་དགོས་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ང་ཚོ་བོད་པ་ལ་སེམས་ཁུར་ཡོད་པ་དང་ཤ་ཚ་ཡོད་པའི་དེ་རེད་བ། བྱས་ཙང་དེ་ཡིན་དུས་ཡིན་ནའི་ད་རྒྱ་མི་ཁོ་ག་སོག་རེད་དེ། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ཀྱི་ཐོག་ཇུས་གཏོགས་བྱས་དེ་གསར་པ་ཅིག་མ་རེད་དེ། སྔོན་མ་ལོ་རྒྱུས་ཐོག་ནས་བྱས་ཡོད་དེ་ལས་ཁོ་ལམ་འགྲོ་ཟེར་རྒྱུ་ཡོད་མ་རེད། དེ་ག་ཅིག་པའི་གསེར་བུམ་དཀྲུག་ཡ་དེ་ཅིག་ཟེར་ཡ་དེ་ཚོ་ཅིག་ཚར་གཅིག་གཉིས་བྱུང་ཨ་ཡོད་དེ། ང་ཚོ་བོད་པའི་སྐད་དང་མ་སོང་ཕྱི་རྒྱལ་དབྱིན་ཇིའི་སྐད་དང་མ་སོང་ནས་པོ་རོ་སེ་སི་ཞུ་མ་རེད། བརྒྱུད་རིམ་དེ་པོ་པུ་ལར་ཅིག་རྩ་བ་ཉིད་ནས་མ་རེད། དེ་སྐབས་དེ་དུས་ཀྱི་བོད་པ་ཚོས་གང་ཐུབ་ཐུབ་གཡོལ་ཐབས་ད་ཁོ་ཆོ་ག་ཕྱག་ལེན་ཙམ་བྱེད་ཐུབ་ཅིག་བྱུང་རེད་ཅིག་རེད་མ་གཏོགས་དེའི་ཐོག་ནས་མཐའ་མའི་ཐག་གཅོད་འདི་རྩ་བ་ཉིད་ནས་བྱུང་ཡོད་ས་མ་རེད། མེད་པ་དེ་ལོ་རྒྱུས་ཀྱིས་གསལ་པོ་ཆགས་ཡོད་པ་རེད། ཨ་ནི་ལྷག་དོན་དུ་རྒྱལ་བ་སྐུ་ཕྲེང་13པ་དང་ད་ལྟའི་སྐུ་ཕྲེང་14པ་དེ་ཚོའི་ཐོག་ལ་དེ་གསེར་བུམ་དཀྲུག་ཡ་དང་རྒྱ་ནག་གི་ལག་པ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་འདྲས་ཅིག་རེད། ཕྱོགས་གཅིག་ནས་དེ་རེད་ལ་ཕྱོགས་གཅིག་ནས་དེ་ཆོས་ཕྱོགས་ཀྱི་ག་སོག་རེད་ད། ཆོས་ཕྱོགས་རྐྱང་པའི་ད་ག་སོག་རེད་ད། བརྒྱུད་རིམ་ཞིག་ཆགས་བསྡད་ཀྱི་ཡོད་དུས་ཙང་ནས་དེ་ལ་རྒྱ་ནག་གིས་ཇུས་གཏོགས་བྱས་པ་ཡིན་ནའི་དེ་ལམ་འགྲོ་རྩ་བ་ཉིད་ནས་འགྱུར་ཡ་མེད་པ་དེ་གསལ་པོ་རེད་ད་དེ། བྱས་ཙང་ང་དེའི་ཐོག་སེམས་ཁྲལ་རྩ་བ་ཉིད་མེད། གལ་སྲིད་རྒྱ་ནག་ལག་པ་འཆང་པ་ཡིན་ནའི་དེ། ཁོ་རང་ཚོས་ད་ལྟ་དུས་ཚོད་དང་འགྲོ་སོང་བཏང་ཡ་དེ་ག་དེ་འཕྲོ་བརླག་རེ་ཞིག་རེད་མ་གཏོགས་དེའི་ཐོག་ནས་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད། ནུས་པ་ཡང་ཐོན་ཐུབ་ཀྱི་མ་རེད། འདི་འདྲས་ཞིག་བྱས་པ་ཡིན་ན་སུས་ཆ་འཇོག་བྱེད་ཀྱི་རེད་ད། རེད་བ། ད་དེ་ནི་ཁོ་སྲོལ་རྒྱུན་གྱི་འགྲོ་སྟངས་བླ་མ་མཚན་ལྡན་ཨ་ནི་བི་གི་དེ་འདྲས་ཅིག་དེ་འདྲས་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་བི་གི་དེ་གཏན་འབེབས་གནང་ཡ་ཅིག་རེད་མ་གཏོགས་དེ་འཛམ་བུ་གླིང་གི་ཆོས་མེད་མཁན་གྱི་རྒྱལ་ཁབ་ཅིག་ཧོབ་ཏེ་ཁ་ལ་ཆབ་སྲིད་ཀྱི་དགོས་མཁོ་དབང་གིས་དེ་ལག་པ་འཆང་པ་ཡིན་ནའི་དེ་ནོར་འཁྲུལ་ཆེན་པོ་རེད་བ། ནོར་འཁྲུལ་རེད་ལ་འཛམ་བུ་གླིང་གིས་ངོས་ལེན་བྱེད་ཀྱི་མ་རེད། གཙོ་བོ་དེ་བོད་མི་མང་ངོས་ལེན་བྱེད་ཀྱི་མ་རེད། དེ་ག་ཤུགས་རེད། དེ་ད་ཕན་ཐོགས་མེད་པ་ཅིག་དང་། ཕྱོགས་གཅིག་ནས་རྙོག་དྲ་ལངས་ཡག་གི་རྒྱུ་རེད་ཅེས་རེད་བ། བྱས་ཙང་དེ་ཡིན་དུས་ངས་དེའི་ཐོག་ལ་ལམ་འགྲོ་རྩ་བ་ཉིད་འགྱུར་གྱི་མ་རེད་བསམ་གྱི་འདུག་རྒྱ་ནག་གི་ལག་པ་འཆང་ཡ་དེ། དེ་ང་རང་ཚོ་སུ་གཅིག་གིས་སེམས་ཁྲལ་གནང་དགོས་མ་རེད། གཙོ་བོ་དེ་ང་རང་ཚོ་བོད་པ་ཚོའི་ནང་དུ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་བྱུང་བ་ཡིན་ན་དེ་ཚོའི་ཐོག་ལ་ང་ཚོ་དཀའ་ངལ་རྩ་བ་ཉིད་འཕྲད་ཀྱི་རེད་བསམ་གྱི་མི་འདུག་ང་ཡིད་ཆེས་བརྟན་པོ་ཡོད། ལགས་སོ། རིན་པོ་ཆེ་བཀའ་དྲིན་ཆེ། རིན་པོ་ཆེ་གིས་ཁ་སང་གཟའ་ཉི་མ་ལ་ད་ལྟ་བཀའ་སློབ་ནང་གི་བཀའ་སློབ་རྩ་ཆེ་ཤོས་གཅིག་དེ་ང་རང་གིས་ངོས་འཛིན་བྱས་ཏེ། རིན་པོ་ཆེ་གིས་ད་ལྟ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་དམ་ཟབ་བྱེད་དགོས་ཀྱི་འདུག་དེ་སྒང་ལ་བཀའ་སློབ་ཞིག་གནང་སོང་། ད་དེ་ཡུན་རིང་པོ་ཞེ་པོ་ཞིག་ལ་དེ་གི་བཀའ་མོལ་དེ་ཚོ་ཅིག་གོ་མ་སོང་། དེ་ཡིན་དུས་ད་རིན་པོ་ཆེ་གིས་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་དེ་ལ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ལ་དམིགས་བསལ་གྱི་འབྲེལ་བ་དམ་ཟབ་བྱེད་དགོས་ཡ་དེ་གི་དགོངས་ཡ་གི་གནད་དོན་གཙོ་བོ་དེ་ག་ཡིན་ན། ད་དེ་ག་སོག་རེད། ད་ང་རང་ཚོའི་གི་ཕ་གི་ག་ཤོག་ང་རང་ཚོ་དེ་གི་ད་བོད་པ་ཉུང་ཉུང་ཅིག་རེད་བ། ད་བོད་ནང་ཆོལ་ཁ་གསུམ་བོད་པ་མང་བརྒྱ་ཆ་མང་དེ་ཕ་གི་བཞུགས་ཡོད་རེད་བ། ད་དེ་ཡིན་དུས་ཁོང་ཚོའི་གི་ཡིད་ཆེས་བྱེད་ས་ཟེར་ནའི་རེད། བློས་འགེལ་ས་དད་པ་བྱེད་ས་རྒྱལ་བ་རིན་པོ་ཆེ་རེད། ཨ་ནི་ཡིད་ཆེས་དང་བློ་གཏད་བྱེད་ས་༸གོང་ས་༸སྐྱབས་མགོན་ཆེན་པོ་དང་། དེའི་ཆབ་འབངས་སུ་ཡོད་པའི་ད་ང་ཚོ་བཙན་བྱོལ་ནང་བཞུགས་མཁན་དེ་གས་ད་ཁོང་ཚོས་རྦད་དེ་100%ནས་ཡིད་ཆེས་བྱེད་ཀྱི་ཡོད་རེད་བ། བོད་ནང་གི་མི་150ལྷག་ཙམ་རང་སྲོག་མེ་བཏང་བ་རེད་བ། དེ་ཁོང་ཚོ་དེ་སྐྱིད་དྲགས་ནས་བཏང་གི་ཡོད་མ་རེད་བ། ཁོང་ཚོས་དངོས་གནས་དྲང་གནས་ད་ང་ཚོ་ལ་དེ་དུས་དྲན་སྐུལ་བཏང་ཡ་ཅིག་དང་། ཅིག་ཕ་གིར་ཁོང་ཚོས་ཕ་གིར་ཕྱི་ལོགས་བསྡད་ནས་ང་ཚོའི་མགྲིན་ཚབ་པ་བྱེད་ཀྱི་རེད་བསམ། ཁོང་ཚོས་ཡིད་ཆེས་དང་ཞེ་པོ་ཅིག་གིས་ད་ཧ་ལས་པ་རེད་བ། ད་ང་ཚོ་ཁབ་ཅིག་བཟུང་ནས་སྐད་ཤོད་ཀྱི་འདུག་བ། ཐབ་འདུག་བ་ཅིག་མེ་དེ་ཅིག་འཛུགས་ཏེ་ཚིག་ཡིན་ཨ་སྐད་རྒྱག་ནས་དཔེ་ཕ་ཚ་ཤོར་གྱི་འདུག་ད་ཁོང་ཚོ་ད་དཔའ་བོ་དངོས་གནས་དེ་རེད་བ། ད་སོ་སོའི་དེའི་གཞན་ལ་འཚེ་བ་མེད་པ་ཅིག་སོ་སོའི་ལུས་པོ་མེ་དགྲ་བཏང་མ་གཏོགས་མི་གཞན་པ་སུ་གཅིག་ལ་ཡ་ཅིག་ཕ་གིར་གནོད་པ་རུ་རྩ་བ་ཉིད་མེད་པ་ཅིག་དེ་དངོས་གནས་སྙིང་སྟོབས་ཞུམ་པ་མེད་པ་ཅིག་རེད་བསམ་གྱི་འདུག་དེ་ང་ཚོའི་དཔེ་སྤྱི་ཚོགས་རྙིང་པའི་མི་མ་རེད། དེང་དུས་དེ་རིང་ཁ་སང་80 གྱ་གྲངས་90 གོ་གྲངས་ནས་སྐྱེས་པའི་གི་གཞོན་སྐྱེས་ཡིན་འདི་ཞིག་རེད་བ། དེའི་ཆོལ་ཁ་གསུམ་ནས་མི། དབུས་གཙང་ནས་ཡོད། མདོ་སྟོད་མདོ་སྨད་ཚང་མ་ནས་བོད་ཡོངས་རྫོགས་ནས་དེ་ཡིན་གྱི་འདུག་བྱས་ཙང་དེ་ཡིན་དུས་ཁོང་ཚོའི་ཡིད་ཆེས་བློ་གཏད་ཚང་མ་ང་རང་ཚོ་100%ནས་བྱེད་ཀྱི་ཡོད། ང་རང་ཚོས་ཁོང་ཚོ་ལ་ཕན་པ་བྱེད་ཅིག་ཚང་མ་ལོག་ཅིག་བྱེད་ག་དེ་བྱེད་འདོད་པ་ཡོད་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཞུ་ཞུ་ད་མི་ཏོག་ཙམ་མཁྲེགས་པོ་མཁྲེགས་པོ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ང་ཚོ་དེ་ནས་ཕར་ཕྱི་རྒྱལ་ཁག་ནས་ཨ་མི་རི་ཀ་ཡུ་རོབ་ཁུལ་ནས་བོད་པའི་སློབ་གྲྭ་དེ་འདྲ་བཙུགས་ཡ་མང་པོ་ཡོད་རེད། དེ་འདྲ་བྱེད་ད་དེ་ཚོ་ལས་གཞི་ཚང་མ་བཀག་ཚར་བ་དེ་ཡིན་དུས་ད་ཁག་པོ་འདུག་བ། སློབ་གྲྭ་དེ་སྨན་ཁང་དེ་སྔོན་མ་ཏོག་ཙམ་གནང་ཡོད་རེད་པ་ཚང་མ། ད་བྱེད་དུས་ཙང་ནས་ད་ང་རང་ཚོ་དེ་རིང་ཁ་སང་འགྲོ་ཡའི་གོ་སྐབས་ཤིག་རག་གི་འདུག་བ། གོ་སྐབས་དེ་ཡོད་དུས་ཙང་ནས་གོ་སྐབས་དེ་བླང་དགོས་རེད་བསམ་གྱི་འདུག་བླངས་ནས་ཁོང་ཚོས་ང་ཚོ་ལ་སྐད་ཆ་བཤད་མ་ཐུབ་ནའི་མིག་གི་ཐོག་ནས་ཁོང་ཚོ་ལ་སེམས་གསོ་ཅིག་དང་ཅིག་ཕ་གིར་སེམས་ཤུགས་སྐྱེ་ཡ་གི་གཞི་ཆགས་རེད་བསམ་གྱི་འདུག་ཨ་ནི་གལ་སྲིད་མི་ཕར་ཚུར་ སྟབས་བདེ་པོ་ཡིན་ན་མིན་ཕན་ཚུན་སྐད་ཆ་བཤད་ཡ་རེད། ཅིག་ག་རེ་ཡིན་ནའི་ཅིག་ད་ཆོལ་ཁ་གསུམ་ཀ་ས་ཆ་ལ་འགྲོ་མ་བདེ་སོ་སོའི་ཕ་ཡུལ་དེ་ལ་ཡིན་ནའི་འགྲོ་དགོས་འདུག་བསམ་འདུག་ངས་ཕྱིན་སྐད་ཆ་བཤད། ཨ་ནི་ང་རང་ཚོ་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་བརྟན་པོ་བྱེད་དགོས་ན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་བར་སྐབས་ག་ཚོད་རེད། ད་འགྲོ་ཐུབ་ཡོད་མ་རེད། ད་2008ཀྱི་གནས་ཚུལ་རེད། ད་ག་ནང་བཞིན་དེ་རྗེས་ད་ཀོ་བིཌ་ད་ཅིག་གནས་སྟངས་མང་པོ་ཅིག་ད་ཁོ་དེ་གོ་སྐབས་མེད་དུས་ཅིག་གོ་སྐབས་རག་དུས་གོ་སྐབས་དེ་ལེན་བཞག་ན་ཨ་ནི་དེ་ཁོ་ཕྱིན་པ་ལ་སྐྱོན་མི་འདུག་བ། ཕར་ཕྱིན་ཚུར་ལེན་ཨ་ནི་ཆབ་སྐད་སྐད་ཆ་འདི་བཤད་ན་དེ་ཆོག་ས་གི་མི་འདུག་བ། དེ་མེད་པ་བྱས། གནས་ཚུལ་ཆ་ཚང་མགོ་ཚོས་པ་བྱས། འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དོན་དག་རྡོག་རྡོག་དེ་ང་ཚོ་སོ་སོའི་ལུང་པ་དེ་ཕར་རེད་བ། ད་བོད་རེད། ད་སོ་སོའི་བོད་ཕར་སོ་སོའི་ལུང་པ་འགྲོ་དགོས་ཀྱི་ཡོད་རེད། སོ་སོའི་ལུང་པའི་མི་ཐུག་དགོས་ཀྱི་ཡོད་རེད། སོ་སོའི་རྒྱལ་ཁབ་སུ་ཡིན་འགྲོ་དགོས་རེད་བ། ད་བྱས་ཙང་ངས་དེ་གོ་སྐབས་དམ་འཛིན་བྱས་ནས་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་བརྟན་པོ་བྱས། ཡོད་ཡོད་རེད་ཟེར་དང་སེམས་ཀྱི་ཐོག་ནས་ཡོད་རེད། དེ་ནས་མི་སེམས་དེ་ཐུག་དངོས་སུ་ཕྱིན་ན་འདྲ་ཡ་ཡོད་མ་རེད་པ། བྱས་ཙང་དེ་ནས་ཡང་ལྷག་དོན་དུ་ཕྱི་རྒྱལ་ལ་བཞུགས་མཁན་ཚོ་ནས་གོ་སྐབས་ཆེ་རེད་ཟེར་བ། ཕྱི་རྒྱལ་གྱི་པ་སེ་ཡོང་མི་མང་པོ་ཡོད་དུས། བྱས་ཙང་དེ་ནས་ད་ཚིག་གི་ཚིག་དྲན་སྐུལ་རུ་ཆེ་ཡང་ཨ་ནི་གཞོན་སྐྱེས་སྤུ་གུ་དུ་བ་སྐྱེས་པ་མང་པོ་འདུག་བ། ཁོང་ཚོ་ཡིན་ནའི་སེམས་འགུལ་ཐེབས་ཡ་ཆེན་པོ་ནས། ད་གཞན་བོད་ཟེར་དུས་པར་ནང་ད་ཅིག་ཁོ་སྣང་བ་ཤར་ཡ་གི་ཁོ་ཅིག་ཅིག་དགོས་རེད་པ། དེ་ཡིན་དུས་ཁོ་ཚོ་ཡིན་ནའི་ཆོས་དང་རིག་གཞུང་བོད་པའི་སྐད་ཡིག་ལ་སེམས་འགུལ་ཐེབས་ཡ་དེ་ལ་སེམས་འགུལ་ཟེར་མཁན་ཐེབས་ཡ་དེ་ཅིག་དགོས་ཀྱི་འདུག་བ། དེ་བྱས་ཙང་དེ་རྐྱེན་ཤུགས་ཆེན་པོ་འདྲ་འཕྲད་ཡ་ནི་ཏན་ཏན་ཡོང་གི་རེད་བསམ། དགོས་པའི་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ངས་འདུག་ཞུ་རྒྱུ་བྱུང་། ལགས། བཀའ་དྲིན་ཆེ། རིན་པོ་ཆེ་ད་ལྟ་ང་ཚོ་བོད་ནང་གི་སྐད་ཆ་བཤད་བསྡད་དུས་ད་བོད་ནང་ལོགས་ལ་ཆོས་དང་རིག་གཞུང་དང་སྐད་ཡིག་ཐོག་ལ་ད་ལྟ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་འདུག་དགོན་པ་ནང་ལ་རྒྱ་ནག་གི་སློབ་གསོ་བཏང་ཡ་རེད། ཨ་ནི་དགོན་པ་ནང་ལ་གྲྭ་པ་དང་དེ་ཚོ་གི་ཚད་འཛིན་བྱེད་ཡ་རེད། ཨ་ནི་ཡང་དེང་སང་ཅིག་ལོ་18ཀྱི་མན་ཆད་དེ་ལ་ཡང་ཅིག་གྲྭ་རྒྱུན་ནང་ལ་ཞུགས་མ་ཆོག་ཡ་དེ་འདྲ་གི་གནས་སྟངས་མང་པོ་ཞིག་ཡོང་གི་འདུག་སློབ་གྲྭ་འདྲ་བོ་ཡིན་ན་ད་བཅའ་སྡོད་སློབ་གྲྭ་ལ་བྱས་ད་དེང་སང་ཡོངས་གྲགས་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གི་ད་སྲིད་བྱུས་དང་དེ་ཚོ་གི་འོག་ནས་ཡང་སློབ་གྲྭ་མང་པོ་ཞིག་སྟངས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཞིག་ཡིན་འདུག་དེ་གི་ཐོག་ལ་རིན་པོ་ཆེ་དགོངས་ཚུལ་ག་རེ་ཞིག་ཡོང་གི་འདུག་ཡང་རིན་པོ་ཆེ་གི་བརྒྱུད་ལམ་འདི་ནས་ཡང་བོད་ནང་གི་བོད་མི་ཚོ་ལ་ཡང་ཅིག་ལམ་སྟོན་འདྲ་བོ་ཞིག་འདི་དང་འདི་གི་ཐོག་ད་བོད་ནང་གི་བོད་མི་ཚོ་ད་ཆོས་དང་རིག་གཞུང་སྐད་ཡིག་ལ་སེམས་ཤུགས་ད་ཧ་ལས་པ་རེད་བ། ད་ང་ཚོ་དངོས་གནས་དྲང་གནས་རིག་གཞུང་གཙོ་བོ་དེ་མི་ང་ཚོ་ཕྱི་ནང་དུ་བཙན་བྱོལ་ནང་ལ་ཡོད་དེ་ཡོད་རེད། དེ་ལས་བོད་ནང་ལ་དམ་དྲག་དང་དཀའ་ངལ་མང་པོ་ཡོད་རེད། དེ་ལས་དཀའ་ངལ་འདིའི་འོག་ནས་ཁོང་ཚོས་དཔེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། གལ་ཆེན་པོ་བྱས་ནས་དེ་གའི་ཕྱག་ཚུགས་པོ་བྱས་བསྡད་འདུག་བ། ནང་ཆོས་ཀྱི་ཐོག་ལ་ཡིན་ནའི་རེད། སྐད་ཡིག་གི་ཐོག་ལ་ཡིན་ནའི་རེད། གང་ཅིའི་ཐད་ལ་དཔེར་ན་བོད་ཀྱི་ཡིག་གཟུགས་ཉིན་མོ་ཟེར་བྱས་ནས་དྲུག་པའི་4ལ་ཡ་ཚུགས་ཡ་དེ་འདྲས་ཅིག་སྤྱི་ཟླ་6པའི་ཏ་རིག་4ལ་ཅི་ཅི་ཡིན་པའི་ཡོད་དེ་འདྲས་ཅིག་གསར་གཏོད་བྱས་འདུག་བ། ད་ནང་བཞིན་བོད་ནང་ལ་ཡ་འཇང་དགུན་ཆོས་ཟེར་ཡ་རང་དེ་འདྲས་ཀྱི་བོད་ཀྱི་ཚད་མའི་གཞུང་གི་ཐོག་ནས་ཡང་བོད་ཀྱི་བགྲོ་གླེང་གནང་ཡ་དེ་འདྲས་ཀྱི་གནང་གི་འདུག་ད་དེ་འདྲས་ཀྱི་དེས་མཚོན་པའི་ད་དཔེ་མང་པོ་གནང་གི་འདུག་བ། ཁོང་ཚོ་ཞེ་པོ་ཅིག་གི་འདི་རེད་ཤག་སྙིང་སྟོབས་རེད་ཤག་དེ་ཁོང་དཀའ་ངལ་མང་པོ་ཡོད་རེད་བ། དཀའ་ངལ་མང་པོ་ཡོད་རེད། ཁོ་དེ་རེད་དེ་ཡིན་ནའི་དེ་འདྲས་ཅིག་ཡོད་དེ་ཡིན་དུས་ཙང་ནས་ད་ལྷག་དོན་དུ་གཞུང་རང་གི་བོད་ཀྱི་དམ་དྲག་རང་མང་པོ་ཡོད་དུས་ཙང་ནས་ག་ཚད་ཀྱི་བོད་ཀྱི་དམ་དྲག་རང་བྱས་ནས་མི་སེམས་ཤུགས་ཆེ་རུ་འགྲོ་གི་འདུག་བསམ་གི་འདུག་ངས། བྱས་ཙང་དེ་ཡིན་དུས་ཁོ་རྒྱ་ནག་གི་སྲིད་བྱུས་དེ་ནོར་འཁྲུལ་ཅིག་རེད་འདུག་བ། ཁོ་དམ་དམ་དང་ནི་མི་སེམས་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ད། དེ་ཡིན་དུས་ཙང་ནས་ངས་དེ་རྒྱ་མིའི་གི་སྲིད་བྱུས་ད་ལྟ་ཅིག་དམ་དྲག་རང་མང་པོ་བྱས་ཏེ་ལམ་འགྲོ་ཁྱོན་ནས་རྒྱུག་གི་རེད་བསམ་གི་འདུག་ཁོ་ཀུན་སློང་སྡུག་ཅག་རེད། ཀུན་སློང་སྡུག་ཅག་ཅིག་ཐོག་ནས་ལས་དུས་ཙམ་ན་ལམ་འགྲོ་རྒྱུག་མ་རེད་བ། བྱས་ཙང་དེ་གནས་སྐབས་ཅིག་རེད། ད་བོད་ཀྱི་ཆོས་དང་རིག་གཞུང་ཉམས་ཉེས་འགྲོ་ཡ་ཅིག་ཡིན་དགོས་ཏེ། ཕུགས་རྒྱང་གི་ཐོག་ནས་ང་ཚོས་དེ་ཁོ་མི་སེམས་ཤུགས་ཆེ་རུ་འགྲོ་ན་མི་སེམས་ཤུགས་ཅིག་ཡོད་ན་ཁོ་ག་རེ་ཡིན་ནའི་སྲོག་ལས་འཛེམ་གི་མི་འདུག་བ། བྱས་ཙང་དེ་ཡིན་དུས་ངས་དེ་ཚོའི་སྲིད་བྱུས་དེ་ཚོ་ཚང་མ་ལ་ཧྥེལ་ཟེར་གི་ཨིན་ཇི་སྐད་ལ་ལམ་འགྲོ་མེད་པ་དེ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་གི་དོ་སྣང་བྱེད་དགོས་ཀྱི་འདུག་དོ་སྣང་ཡོད་པའི་ཐོག་ནས་ཨ་ནི་ཅིག་ཕ་གི་ཡང་ང་རང་ཚོ་སེམས་ཤུགས་ཆག་ཡག་རྐྱེན་མེད་པ་བྱས། དེ་ཚོ་སེམས་ཤུགས་འཕར་ཡག་རྐྱེན་རོགས་བྱས། ཨ་ནི་ལྷག་དོན་དུ་བོད་ནང་གི་མི་དེ་ཚོས་ཀྱི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་སོ་སོའི་སྐད་ཡིག་རིག་གཞུང་ལ་ཡང་དེ་ག་ཙིག་གི་རིག་པ་སྒྲིམ་གི་དང་བྱེད་ཀྱི་ཡོད་པ་དེ་ལ་ང་རང་ཚོས་མིག་དཔེ་བལྟས་བྱས། ང་རང་ཚོ་བཙན་བྱོལ་ནང་ཡོད་པ་དེ་ཚོས་དེ་ཚོ་སོ་སོའི་སྐད་ཡིག་རིག་གཞུང་རང་དབང་ལུང་པའི་ནང་སོ་སོས་ད་སོ་སོས་མ་བྱས་ན་མ་གཏོགས་བྱས་ན་ག་རེ་བྱེད་བྱེད་ཡོད་རེད་པ། བྱས་ཙང་དེ་ཅིག་ཡང་དེ་ང་རང་སེམས་ཤུགས་འཕར་དགོས་འདུག་བསམ་གྱི་འདུག་ལགས་སོ། རིན་པོ་ཆེ་འདི་ལ་འཕྲོས་བྱས་ཏེ་བཀའ་མོལ་ཅིག་ཞུ་བ་ཡིན་ན་ད། ཉེ་བའི་ཆར་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཡིན་པ་དེ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་པ། ད་ད་ལྟ་གཞུང་ད་ད་གང་ལྟར་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཁོང་ཚོ་གི་བརྒྱ་ཆ་སྐོར་སྟངས་འདྲ་བོ་ཅིག་བྱས་པ་ཡིན་ད་རྒྱ་གར་ལ་60་དང་ད་ནུབ་ཕྱོགས་ལུང་པ་ད་ཅིག་ཨ་རི་ཡུ་རོབ་ཨོ་སི་ཀྲི་ལི་ཡ་ཚོ་གི་ད་40%་ཞིག་ཆགས་ཀྱི་འདུག་ལ་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་པ་ཡིན་ན་ད་མ་འོངས་པའི་གི་དེ་གི་བརྒྱ་ཆ་དེ་ལ་མུ་མཐུད་ནས་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རིན་པོ་ཆེ་ཁ་སང་བཀའ་སློབ་དེ་ཕེབས་ཡ་ད་ཕེབས་སོང་། དེ་ལས་དམིགས་བསལ་གྱི་ད་གང་ལྟར་ཕྱི་རྒྱལ་ཁ་ཐོར་ལུང་པ་ཡོད་རྒྱུ་གི་བོད་མི་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་སྐད་ཡིག་ཚོ་གི་ཐོག་ལ་དམིགས་བསལ་གྱི་ཤུགས་རྒྱག་དགོས་པ་འདྲ་ཞིག་དང་དམིགས་བསལ་གྱི་རིན་པོ་ཆེ་གི་ད་དེ་འདྲ་ཞིག་གནང་དགོས་ཀྱི་འདུག་བསམ་ཡ་གི་དེ་འདྲ་གི་ཡང་དགོངས་ཚུལ་འདྲ་བོ་གང་ཡོད། ད་རང་ད་ཁོ་ཕྱི་རྒྱལ་ནང་ལ་བོད་པ་མང་རུ་འགྲོ་གི་ཡོད་རེད། རྒྱ་གར་ནང་ནས་བོད་པ་ག་སོག་རེད། གྲངས་ཀ་དང་ཕྱི་རྒྱལ་ནང་བྱས་ན་ད་ག་སོག་རེད། ད་བརྒྱ་ཆ་དེ་ཚོ་ཞིབ་ཞིབ་ད་ཞུ་ཤེས་མི་འདུག་དེ་གང་ལྟར་ཕྱི་རྒྱལ་ནང་ལ་རིང་པོ་མི་ཐོགས་པ་ད་མང་རུ་འགྲོ་ཡ་གི་ཕལ་ཆེར་ཡིན་པའི་ཚོད་དཔག་ཐིག་ཐུབ་ཡ་ཞིག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ད་གཙོ་བོ་དེ་ཁ་སང་ནམ་རྒྱུན་ནས་ཞུས་བསྡད་པ་ནང་བཞིན་རེད། ཁ་སང་གི་ལུས་ཚོ་ལ་ཞུ་རྒྱུ་བྱུང་། ད་ང་རང་ཚོ་ཆོས་དང་རིག་གཞུང་རྩ་བ་དེ་སྐད་ཡིག་རེད་འདུག་བ། སྐད་ཡིག་ནང་ནས་སྐད་དང་ཡི་གེ་གཉིས་ཀྱི་ནང་ནས་ཡི་གེ་ཡག་པོ་ཡོང་བ་ལ་དང་པོ་བོད་སྐད་ཡག་པོ་ཤེས་དགོས་འདུག་བ། བྱས་ཙང་དེ་ཡིན་དུས་ད་དེ་ཕྲུ་གུ་ཚོ་ཚང་མ་ལོག་དུས་ཕྱི་རྒྱལ་སློབ་གྲྭའི་ནང་འགྲོ་གི་དུས་བོད་སྐད་ཤེས་ཡ་གོ་སྐབས་དེ་ཞེ་པོ་ཅིག་གི་ད་དེ་ཁག་པོ་རེད་བ། བྱས་ཙང་དེ་ཡིན་དུས་གཙོ་བོ་ནང་ཁུལ་ནང་སོ་སོའི་ནང་རང་བོད་སྐད་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་ཕ་མ་ཚང་བོད་སྐད་ནི་ཤེས་ཀྱི་ཡོད་རེད། ང་ཚོ་བོད་པའི་རྒྱལ་ཁབ་ལ་ཡང་སྤོབས་པ་བྱེད་དགོས་རེད་བ། མི་རིགས་གཞན་པ་ཚོ་སོ་སོའི་སྐད་རྒྱ་སྐད་ཡིན་ན་རྒྱ་གར་ཡིན་ན་རྒྱ་གར། ཝེ་ཏི་ནམ་མིས་ཝེ་ཏི་ནམ་མིས་ཚང་མ་རྒྱག་གི་འདུག་བ། ང་ཚོ་སྐད་ཡིག་ཕྱུག་པོ་དེ་ལ་ཁོ་དེ་ག་སོག་རེད། འཚེར་སྣང་བྱེད་པ་ཡང་གལ་མི་འདུག་ཕྲུ་གུ་ཚོས་བོད་སྐད་ཡག་པོ་བསླབ་དགོས་འདུག་བོད་སྐད་ཤེས་བསླབ་ཟིན་བོད་པའི་འཛིན་གྲྭ་ཁྲིད་ཡས་གལ་ཡོད་མ་རེད། དུས་རྒྱུན་རྒྱག་ཡ་དེ་རེད། དེ་ཁག་པོ་གལ་མ་རེད་བ། དེ་ལ་དམིགས་བསལ་གྱི་ནུས་པ་དུས་ཚོད་བཏང་དགོས་ཡ་འགྲོ་སོང་རུ་ཐོན་པ་ནི་གལ་ཡོད་མ་རེད། ཁོ་སོ་སོ་ཕྲུ་གུ་ཚོ་བོད་སྐད་རྒྱབ། ཨ་ནི་ང་ཚོ་བོད་པ་ཚོ་རུག་རུག་བྱས་ཕན་ཚུན་འགྲོ་འདྲིས་ཡག་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མ་འོངས་པ་ནས་དུས་ཚོད་ད་ལྟ་ད་ནས་ཡང་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་ད། བོད་པ་རང་གི་སློབ་གྲྭ་བཙུགས་ཐུབ་ཡ་འདི་ཡོད་རེད་བསམ་གྱི་འདུག་ཇིའུ་དེ་ཚོ་ཡིན་ན་ཁོ་ཚོ་སློབ་གྲྭ་ལོགས་ཀ་ཡོད་རེད། འདི་ན་ཧིབ་རུ་བསླབ་གི་ཡོད་རེད། དེང་དུས་ཤེས་ཡོན་ཚང་མ་བསླབ་དགོས་རེད། ད་ཡང་འདི་དགོས་མ་རེད་ཁྱོན་ནས་ཞུ་གི་མེད། ལུང་པའི་འགྲོ་སྟངས་ཀྱི་སྐོར་གྱི་དབྱིན་ཇི་སྐད་ཡིན་ན་དབྱིན་ཇི། ཡུ་རོབ་ཡིན་ན་ཁོ་ཧྥ་རན་སི་ཧྥ་རན་སི་ཇར་མ་ནི་ཇར་མ་ནི་སོ་སོའི་སྐད་ཡིག་དེ་གི་ས་ལ་དེ་ཡོད་ཡོད་བྱས། དེ་མིན་པའི་ཐོག་ལ་ཡ་དཔེར་ན་ད་ལྟ་ཇིའུ་དེ་ཚོ་ཡིན་ན་ཧིབ་རུ་ཡོད་རེད། ཁ་ཆེ་དེ་ཚོ་ཡིན་ན་ཁ་ཆེའི་སྐོར་ཨུར་དུ་ཡིན་ན་ག་རེ་ཡིན་ན་ཨ་རབ་ཡིན་དེ་བསླབ་གི་འདུག་བ། དེ་ནང་བཞིན་ང་ཚོ་བྱེད་ཐུབ་ཀྱི་རེད་བསམ་གི་འདུག་དེ་ཁོ་མིའི་གྲངས་ཀ་ཅིག་ལོངས་པ་ཡིན་ན་རྗེས་མ་དེ་འདྲའི་དུས་ཚོད་ཤར་གི་བསམ་གི་འདུག་དེ་ཙང་དེ་འདྲའི་གི་ཐོག་ལ་ད་ལྟ་ཁོ་ནས་དུས་ཚོད་བསམ་བློ་བཏང་བྱས་འཆར་གཞི་སྒྲིག་བྱས་འགན་འཁྱེར་མཁན་ཚོ་དང་ཚང་མ་ལོག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ། ང་དེ་འདྲ་དྲན་བསྡད་ཀྱི་འདུག་ད་གཞན་པ་ཁག་པོ་རེད་འདུག་རིན་པོ་ཆེ་བཀའ་འདྲི་གཅིག་དེ་ཡིན། ད་གང་ལྟར་མི་ད་མི་ག་འདྲ་འདྲ་བོ་ཞིག་ན་དཔེར་ན་མི་ད་སོ་སོའི་སྐྱེ་བོ་ང་འདྲ་བོ་ཞིག་དཔེར་ན་མ་འོངས་བོད་ལབ་དེ་འཆར་སྣང་ཅིག་ཡོང་གི་རེད་བ། མི་རིན་པོ་ཆེ་གིས་ད་མ་འོངས་བོད་ལབ་དེ་གི་འཆར་སྣང་དེ་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་མ་འོངས་བོད་ཟེར་ཡ་དེ་ངས་ཡག་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་བོད་པའི་ནང་ལ་བོད་ནང་ལ་ཡིན་ནའི་ད་དེ་འདྲ་ཡིན་གྱི་ཕལ་ཆེར་དེ་འདྲ་རེད་ཤག་གཞོན་སྐྱེས་ཚོ་ཚང་མ་སེམས་ཤུགས་ཆེན་པོ་འདུག་བ། སེམས་ཤུགས་ཆེན་པོ་འདུག་ཧ་ལས་པ་འདུག་དངོས་གནས་དྲང་གནས་གཞོན་སྐྱེས་ཚོ་ཕྱོགས་གཅིག་ནས་དངོས་གནས་རྒན་པ་ཚོ་ལས་ཡང་གཞོན་སྐྱེས་ཚོ་གཅིག་དེང་དུས་ཀྱི་ཤེས་ཡོན་ཡིན་ན་ག་རེ་ཡིན་ན་ཁོ་ཡག་ག་རེ་སྦྱོང་གི་འདུག་ཨ་ནི། ལྷག་དོན་དུ་ད་དེང་དུས་ཀྱི་ཤེས་ཡོན་གོ་སྐབས་ཞེ་པོ་རག་བསྡད་ཡོད་རེད་བ། དེ་ཡིན་དུས་དངོས་གནས་དུས་རབས་དང་བསྟུན་ནས་འགྲོ་ཐུབ་ཡ་ཅིག་རེད་བ། ཨ་ནི་དེང་དུས་ཀྱི་ཤེས་ཡོན་ཇི་ཙམ་ཡོད་པ་དེའི་ཚོད་དུ་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་དེ་གི་བྲོ་བ་དེ་རྙེད་ཐུབ་འདུག་བ། སྔོན་མ་ཡིན་ན་ང་ཚོ་བགྲེས་པ་རྒན་པ་ཚོ་ཞེ་དྲག་གི་དད་པ་ཡིད་ཆེས་ཡོད་རེད། དེ་ལས་སྐྱབས་སུ་མཆི། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་ཞེ་པོ་དགོས་ཚུལ་ཡོད་མ་རེད་བ། ད་དེ་འདུག་པ་རེད། ད་ཞུ་གི་མེད། དེ་ད་ཁོ་སྐབས་དེ་དུས་གནས་སྟངས་འདུག་སེ་འགྲིག་འགྲོ་གི་རེད། ད་དེ་རིང་ཁ་སང་ཡིན་ན་གནས་ཚུལ་ག་རེ་ཡིན་ནའི་ཞིབ་འཇུག་བྱེད་ཡ། དེ་དོན་དག་རྟོགས་པ་བྱེད་ཡ། དེ་འདྲས་ཀྱི་དཔེ་དོ་སྣང་འདུག་བ། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ལྷག་དོན་དུ་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་གནའ་རབས་ཀྱི་ང་ཚོ་བོད་པའི་སྲོལ་རྒྱུན་གྱི་ཤེས་ཡོན་དེ་རིགས་ལ་དོ་སྣང་བྱེད་ཐུབ་ན་ཨ་ནི་དངོས་གནས་མི་ཚད་ལྡན་ཞིག་འཛམ་བུ་གླིང་འདི་ནང་། བྱས་ཙང་དེ་ཡིན་དུས་བོད་ནང་ཡོད་བོད་མི་རེད། ང་ཚོ་བཙན་བྱོལ་ནང་ཡོད་པའི་ད་མི་ཁ་ཤས་ཁ་ཤས་ཀྱིས་སྤྱི་ཡོངས་ཆ་ནས་ཤེས་ཡོན་ཐོག་མི་གོ་སྐབས་ཡག་པོ་རག་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྷག་དོན་དུ་ཕྱི་རྒྱལ་རྒྱལ་ཁབ་ཁག་ཐོག་ལ་ཤེས་ཡོན་ཐོག་ལ་ཡག་པོ་འདུག་ད་དཔེ་ཡག་པོ་དེ་འདྲ་ཐོན་ཡོང་གི་འདུག་བྱས་ཙང་ད་མ་འོངས་པ་ག་རེ་ཟེར་ན་མ་ཟེར་ནས་ད་ག་ཞུ་བའི་བོད་ཀྱི་མ་འོངས་བོད་ཀྱི་སོན་རྩ་གཞོན་སྐྱེས་འདི་ག་རེད་བ། བྱས་ ཚེ་ཁོ་ཚོས་ཏན་ཏན་ཡག་པོ་བྱེད་ས་རེད། ཨ་ནི་དེའི་སྒང་ལ་ང་ཚོས་ཅིག་ཀླད་པ་མཁྲེགས་པོ་བྱས་ནས་ཆོལ་ཁ་དང་ཆོས་ཁ་ས་ཆོལ་ཁ་དང་ཆོས་བརྒྱུད་ཅིག་ཞེན་ཁོག་རོགས་བྱས་ཡང་ལྐུགས་པའི་ལས་ཀ་རོགས་ཅིག་ཡོད་རེད་བ། ང་ཚོ་དེ་ཚོའི་ཁོ་ཚོ་ལ་ཕལ་ཆེར་ཉུང་རུ་མང་ཆེ་དེ་ཡོད་ཀྱི་མ་རེད། ཡོད་པ་ཡིན་ནའི་དེ་འདྲའི་གི་ལྟ་བ་མཁྲེགས་པོ་དེ་འདྲ་ཕལ་ཆེར་བྱེད་ས་མ་རེད། དེ་མེད་ན་ཨ་ནི་ང་ཚོ་བོད་པ་ཚང་མ་མཐུན་པོ་བྱེད་དགོས་པ། མཐུན་པོ་བྱེད་ན་ང་ཚོ་ལས་ཀ་ག་རེ་ཡིན་ནའི་སྒྲུབ་ཐུབ་ཀྱི་རེད། བྱས་ཙང་མ་འོངས་པ་ན་མ་འོངས་བོད་ཀྱི་མདུན་ལམ་དེ་ཞེ་དྲག་གི་ཡག་པོ་ཅིག་མཐོང་གི་འདུག་ང་རའི་རེ་བ་དེ་རྒྱག་གི་ཡོད། སྨོན་ལམ་རྒྱག་གི་ཡོད། ནའོ། ཆེ་ད་ཐ་མ་དེ་ད་རིན་པོ་ཆེ་གང་ལ་ལམ་སྟོན་དང་བཀའ་སློབ་ཡག་པོ་ཞེ་པོ་ཞིག་གནང་སོང་། ཡིན་ནའི་ཡང་ད་གང་ལྟར་དེ་གི་ལས་རིམ་གསན་མཁན་དེ་ད་མང་ཆེ་ཅིག་གཞོན་སྐྱེས་ཆགས་བསྡད་ཡོད་རེད། ད་གང་ལྟར་བོད་པ་དང་བོད་རིགས་ཆགས་བསྡད་ཀྱི་དེ་ལ་རིན་པོ་ཆེ་གི་ལམ་སྟོན་ཅིག་གནང་། ད་ངས་ལམ་སྟོན་དེ་ཞུ་ཡས་ག་གེ་ཡོད་མ་རེད། ངས་ང་རང་གི་ཤེས་ཚད་དང་གང་ཅིའི་ཐད་ནས་མི་འདུག་ད་ཡིན་ནའི་ང་རང་སེམས་དྲན་པ་འདི་ཞུས་པ་ཡིན་ན། གཙོ་བོ་དེ་དངོས་གནས་དྲང་གནས་ང་རང་ཚོ་ད་བོད་པ་ཚང་མ་ལོ་དེ་ད་རྒྱལ་བ་རིན་པོ་ཆེ་ནི་ང་རང་ཚོ་ཞེ་པོ་ཅིག་ད་རྩ་ཆེན་པོ་རེད་ཤག་ད་ཁོང་གི་ཐུགས་རྗེ་བཀའ་དྲིན་འདི་ང་རང་ཚོས་ག་རེ་ཟེར་དགོས་རེད། ད་ནམ་ཡང་བརྗེད་རྒྱུ་མི་འདུག་འདི་བརྗེད་པ་ཡིན་ན་ང་ཚོ་ཨ་ནི་ད་ཨ་ནི་མི་ཐེབས་ཆག་རེད་ད། ཨ་ནི་བོད་པའི་མི་གྲས་ནས་བུད་འགྲོ་དགོས་རེད་ད། རང་བཞིན་གྱིས་ད། བྱས་ཙང་འདི་འདྲ་ཡིན་དུས་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་འདི་སེམས་ལ་ཉི་མ་རྟག་པར་རྒྱལ་བ་རིན་པོ་ཆེ་རེད་དེ་དྲན་པ་བྱེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱེད་ཡ་དེ་གཞན་པའི་ང་ཚོ་རྒྱུ་དངོས་པོ་དང་གཅིག་པའི་གཞན་པའི་ཐོག་ནས་ཁ་སྐད་ཅིག་ཞུ་ཐུབ་ཡ་མི་འདུག་ད་གཙོ་བོ་སྐུ་མདུན་བཀའ་སློབ་དེ་སེམས་ཡོང་ཡ། ང་ཚོ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། གཙོ་བོ་མི་ཡག་པོ་ཆགས་དགོས་འདུག་ཨ་ནི་སོ་སོའི་ཆོས་དང་རིག་གཞུང་། སོ་སོའི་མི་རིགས་རེད་བ། སོ་སོའི་རྒྱལ་ཁབ་དེ་ང་ཚོ་ག་དུས་ཡིན་ནའི་མ་བརྗེད་པ་བྱེད། ལྷག་དོན་དུ་བོད་པ་མི་རེ་ངོ་རེ་གིས་རྒྱལ་བ་རིན་པོ་ཆེ་བཀའ་གནང་ཡང་བོད་པའི་སྐུ་ཚབ་རེད་ད། དེ་སྐུ་ཚབ་བྱེད་ཐུབ་པ་བྱེད་ད། དངོས་གནས་དྲང་གནས་སྤྱོད་པ་ཡིན་ནའི་རེད། གཤིས་ཀ་ཡིན་ནའི་རེད། གང་ཅིའི་ཐད་ནས་ཡིན་ནའི་བས་ཅིག་ང་རང་ཚོ་ཚང་མ་ལོག་པས་ཅིག་ཡག་པོ་གནང་གནང་གི་ཡོད་རེད། དེ་མུ་མཐུད་ནས་རེད་བ། གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་ཅིག་དང་ཨ་ནི་ང་རང་ཚོ་བོད་ནང་ལ་ཡོད་བོད་མི་ཚོ་ནམ་ཡང་བརྗེད་རྒྱུ་མི་འདུག་ཁོ་ཚོ་བརྗེད་མི་འདུག་ང་ཚོ་རྒྱུ་དག་མེད་པ་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ང་ཚོ་ནམ་ཡང་བརྗེད་རྒྱུ་བརྗེད་ཡ་མི་འདུག་བོད་ནང་ལ་ཡོད་བོད་མི་ཚོ་ང་ཚོ་ནམ་ཡང་བརྗེད་རྒྱུ་མི་འདུག་བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་བའི་སྐད་ཡིག་དང་བོད་ཀྱི་བོད་སྤྱི་པའི་རྩ་དོན་ལ་ང་ཚོ་དུས་རྟག་ཏུ་སེམས་ལ་དྲན་དགོས་ཡ་དེ་རེད་བ། དེ་འདྲས་ཅིག་བྱེད་དགོས་ཡ་དེ་ང་ཚོ་ཚང་མས་དང་ཨ་ནི་དེ་དང་ཕྱོགས་མཚུངས་དུ་ང་རང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། ཅིག་ཙག་གི་ཙག་གི་རུ་ད་སོ་སོའི་ཕ་ཡུལ་སོ་སོའི་ཆོལ་ཁ་ཟེར་དེ་འདྲས་ཆོས་བརྒྱུད་དེ་འདྲས་ཀྱི་ཅིག་ད་ཐ་སྙད་ཙམ་དུ་ཡོད་རེད། དེ་ཡིན་ནའི་དེ་ཅིག་སོ་སོའི་ཆོལ་ཁ་དང་ཆོས་བརྒྱུད་དེ་ཡིན་པའི་རྒྱུ་མཚན་བྱས་ནས་གཞན་པ་དེར་ཕར་དམའ་འབེབས་དང་ཟུར་ཟ་བྱས་དེ་འདྲས་དེ་དཔེ་དེ་སྡུག་ཅག་རེད་བ། ད་དེ་ཁོ་ཆོས་ཁས་མ་བླངས་མཁན་མི་སྤྱི་བཏང་གི་འཛམ་བུ་གླིང་གི་མི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྡུག་ཅག་བརྩི་གི་རེད་བ། དཔེ་ལྷག་དོན་དུ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་དེ་འདྲའི་ཅིག་གི་ཐོག་ནས་ད་དེ་འདྲའི་གི་ལས་ཀ་ཐབས་སྐྱོ་པོ་དེ་འདྲ་ལ་ཡང་ཅིག་བྱས་དེ་ལ་དེ་ཞེ་པོ་ཅིག་གི་ད་སོ་སོ་ལ་གནོད་ཀྱི་ཡོད་རེད། གཞན་ལ་གནོད་ཀྱི་ཡོད་རེད། ཚང་མ་ལ་གནོད་ཡ་ཞིག་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་སྤྱི་པའི་རྩ་དོན་དེ་བླངས་ཏེ་བོད་རྒྱལ་ཁབ་བོད་མི་རིགས་འདི་སེམས་ལ་བཞག་ནས་རེད་བ། དེ་བྱུང་བ་ཡིན་ད་ག་ཞེན་ཁོག་ཙམ་མ་རེད། བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་པའི་དེའི་ཐོག་ནས་འཛམ་བུ་གླིང་གི་བདེ་སྐྱིད་བསྐྲུན་ཡག་གི་གཞི་རྩ་ཆེན་པོ་ཞིག་ཡོད་དུས་དེ་དངོས་གནས་རིན་ཐང་བྲལ་བ་ཅིག་རེད་འདུག་བ། དེ་ཚང་མ་ལོག་ཐུགས་ལ་བཅངས་ཀྱི་ཡོད་རེད་བ། སྤྱི་ཡོངས་ཐོག་ནས་ཡག་པོ་རེད། ཡིན་ན་ཚང་མ་རེ་ཟུང་རེ་ཟུང་ཐོག་ཏོག་ཙམ་ཅིག་ཡང་ག་རེ་ཟེར་དགོས་རེད། ཉམས་རྒུད་ཡོད་བཟོ་ཞིག་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་ང་ཚོ་རིག་པ་སྒྲིམ་བྱས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ། ང་དེ་འདྲའི་ནམ་རྒྱུན་དྲན་བསྡད་ཀྱི་འདུག་ནའོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་གཙོ་བོ་དེ་ཨ་ནི་རིན་པོ་ཆེ་གི་ད་དེ་ལ་ཕེབས་པ་གི་མཛད་འཕྲིན་ཅི་རེད། ཨ་ནི་ད་ག་ནང་བཞིན་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་བླ་སློབ་ཀྱི་འབྲེལ་བ། ཨ་ནི་ད་ག་ནང་བཞིན་བོད་པ་ཅིག་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་གཟིགས་སྟངས་དང་ཨ་ནི་མ་འོངས་པའི་གི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཕེབས་ཕྱོགས། ཨ་ནི་བོད་ཕྱི་ནང་གཉིས་ཀྱི་སྐད་ཡིག་དང་རིག་གཞུང་གི་གནས་སྟངས། བོད་ཕྱི་ནང་གཉིས་ཀྱི་འབྲེལ་བ། དེ་འདྲའི་གི་བརྗོད་གཞི་མང་པོ་ཅིག་སྒང་ལ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། པ་ཅིག་རེད།